This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བློ་བཟང་ཤེས་རབ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་དེ་རིང་བོད་རྒྱལ་ལོ་2139། རབ་བྱུང་17པའི་ཆུ་འབྲུག་བོད་ཟླ་6པའི་ཚེས་3། ཕྱི་ལོ་2012ཀྱི་ཟླ་7པའི་ཚེས་22། གཟའ་ཉི་མ་ཉིན་མོའི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་རྒྱང་སྲིང་ཞུ་གི་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་ཐོག་མར། གངས་ལྗོངས་མཁས་པའི་ལྷན་ཚོགས་ཐེངས་དགུ་པ་དེ་མདོ་ཁམས་སྐྱེ་རྒུ་མདོ་ཁྲི་འདུ་རྫོང་ལབ་དགའ་ལྡན་མདོ་སྔགས་བཤད་སྒྲུབ་འཕེལ་རྒྱས་གླིང་དུ་ཚོགས་ཡོད་པའི་སྐོར་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་དཔེ་དེབ་ལྗགས་ཀློག་གི་ལེ་ཚན་གྱི་ནང་སྨར་ཁམས་ཕུར་པ་སྤུན་གྱིས་བརྩམས་པའི་ཆུ་སྒང་གི་ལོ་རྒྱུས་ཤིག་དང་། མཐའ་མཇུག་ཏུ་བོད་ཀྱི་གློག་རྡུལ་འཕྲུལ་དེབ་སྐོར་གྱི་ཆེད་སྒྲིག་ཞེས་པའི་ལེ་ཚན་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་རིམ་པ་བཞིན་གསན་རོགས་ཞུ། དེ་རིང་གི་ཆེད་སྒྲིག་གི་ལེ་ཚན་འདི་གའི་ནང་ལ་བོད་ཀྱི་གློག་རྡུལ་འཕྲུལ་དེབ་བཟོ་སྐྲུན་བྱེད་མཁན་ཨ་མི་རི་ཀའི་མངའ་སྡེ་ནེའུ་ཇར་སི་ནང་བཞུགས་བསྡད་མཁན་ནང་ཆེན་བཀྲ་ཤིས་ལགས་སུ་དེའི་སྐོར་གྱི་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ལ་ད་དེང་དུས་ཀྱི་འཕྲུལ་ཆས་ཨི་བུག་ཟེར་བ་དེ་བརྒྱུད་ནས་བོད་ཡིག་གི་དཔེ་དེབ་མང་པོ་ཅིག་ད་རིན་མེད་དུ་ཀློག་ཐུབ་ཐུབ་དེ་འདྲ་ཅིག་ཁྱེད་ཀྱིས་བཟོས་ཡོད་ས་རེད། ད་དེ་གི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་གྱིས་དང་། ལགས་སོ། དང་པོ་དེ་ད་ཨི་བུག་ཟེར་ནས་སྤྱི་བཏང་གི་ད་ཨི་བུག་ཟེར་ཡ་དེ་དེང་སང་གི་ཁ་ཅིག་ལ་ཕྱི་རྒྱལ་ནང་ལོགས་ནས་ད་ལྟ་དེ་ཁ་པར་དང་ནི་ལག་པ་འཁྱེར་ཡག་ཅིག་ད་ཨའི་པེཌ་དང་དེ་ཚོ་མང་པོ་ཅིག་དར་དེ་ཡིན་དུས་དེ་འདྲའི་ནང་ལོགས་ལ་ད་དེབ་ཀློག་ཡག་སྟབས་བདེ་བོ་འོ་དེ་འདྲའི་བཟོ་ཡག་གི་ད་བཟོ་ཡག་ཟེར་མིན་ད་གང་འདྲ་མང་པོ་ཅིག་བཟོ་འདུག་དེ་བྱས་ནས་དེབ་ཁང་དེ་ཚོ་སྒོ་རྒྱག་འོ་དེ་འདྲའི་མང་པོ་ཆགས་ཡིན། དེ་ནས་ངས་སྤྱི་བཏང་བཟོ་ཡག་དེ་དང་པོ་སྤྱི་བཏང་ང་རང་འཕྲུལ་ཆས་ར་དགའ་བོ་དེ་འདྲའི་ཞེ་དྲག་ཡོད། འོ་དེ་བྱས་ཨ་ནི་དེ་ད་ཟླ་ཉིན་ད་ལོ་གཅིག་ལྷག་ཙམ་ངས་དེ་ཚོད་ལྟ་འདྲ་བོ་བྱས། དེ་འདྲའི་སོ་སོ་རང་ཚོད་ལྟ་འདྲ་བོ་བྱས་དེ་ཆ་ངེས་བྱུང་བ་དེ་འདྲ་བཟོས། ཨ་ནི་གཞན་པ་སོ་སོ་གི་གྲོགས་པོ་དེ་ཚོ་བསྟན་དེ་འདྲ་བྱས་དཔེ་ཡག་པོ་འདུག་ལབ། འོ་དེ་འདྲ་བྱས་དེ་ངས་དེ་སུ་ཡར་མང་སུ་བཟོ་ཡག་འདྲ་བོ་འགོ་བཙུགས། ཨ་ནི་རྗེས་ནས་ཡར་མང་པོ་ཨོ་སི་རེད་ཚར་དེ་ངས་དྲ་རྒྱ་དེ་འགོ་བཙུགས་ནས་ཡར་དྲ་རྒྱ་དེ་བཟོས། དེ་སེམས་ཅན་དེ་སུ་ཅིག་ཁྱབ་བསྒྲགས་འདྲ་བོ་ཐུབ་མ་རེད། ད་དེ་སུ་ཕྱིན་ཡོད་རེད། ད་ད་ལྟ་ཁྱེད་ཀྱིས་དེ་གི་དྲ་རྒྱ་ཅིག་བཟོས་ཡིན་གསུང་གི་འདུག་དྲ་རྒྱ་དེ་གི་མིང་ག་རེད། དེ་ག་འདྲས་སེ་བཏགས་དགོས་ཀྱི་རེད། དྲ་རྒྱ་ཁོ་རང་གི་ཁ་བྱང་དེ་ Tibetan eBooks། ཨི་བུག་ཟེར་ན་འགྲིག་བུག་ཟེར་ན་འགྲིག་གི་རེད། དེ་ད་རང་ཕྱིན་ན་འགྲོ་ཆོག་རེད། ད་དེ་ཁྱེད་ཀྱིས་བཟོ་དུས་ཅིག་ག་རེ་ཟེར་དགོས་རེད། ད་དང་པོ་ཅིག་སྒྲོམ་གཞི་འདྲ་དེ་ཅིག་བཟོ་དགོས་རྒྱུ་རེད། དེ་བཟོ་ཡ་ལ་མང་པོ་ཅིག་ཅིག་བྱས་ན་འགོར་ཡོད་རྒྱུ་རེད། ཨ་ནི་ཡང་ཞེ་དྲག་དེབ་རེ་རེ་ཞིག་དེ་ནང་ཕར་བླུགས་དུས་དོ་ད་དེ་འདྲ་ག་འདྲ་འདྲ་བཟོ་དགོས་རེད་དེ། དེབ་དེ་བཟོ་ཡག་ལ་ད་ལྟ་ངས་སྤྱི་བཏང་བེད་སྤྱོད་བྱེད་ཡག་གི་ད་མཉེན་ཆས་དེ་ད་ལྟ་ཨེ་ཌོ་བི་གི་ཨིན་ཌི་ཛའིན་ཟེར་ན་སྤྱི་བཏང་གི་འཛམ་བུ་གླིང་ད་དེབ་བཟོ་ཡག་དེ་འདྲའི་གི་མཉེན་ཆས་དེ་རེད། དེའི་ནང་བཟོ་དུས་དེ་ད་ལྟ་བོད་ཡིག་དེ་ཡིན་གཅིག་མིན་གཅིག་དེ་ཡུ་ནི་ཀོཌ་ཟེར་ཡ་དེ་གི་དེ་ག་རེ་ཟེར་དགོས། ད་ད་ལྟ་སྨོན་ལམ་གི་བོད་ཡིག་དང་ཡང་ན་ཧི་མ་ལ་ཡའི་བོད་ཡིག་དེ་ཚོ་མེད་ན་ཡང་གཞན་པ་དེ་ཚོ་འགྲོ་གི་མི་འདུག་གཞན་པ་ག་ཚོད་གཞན་པ་དེ་ཚོ་ལ་ཡིན་ན་སོ་སོ་གི་དེ་ཡིག་གཟུགས་དེ་ལྗིད་མོ་རྒྱག་ནས་ཚུར་སྦྱོར་འདུག་དགོས་རེད། འོ་དེ་འདྲས་དེ་དེ་ནས་བཟོ་ཡག་ལ་ད་དུས་ཚོད་མང་པོ་ཅིག་འགོར་རོགས་རེད། དེ་བཟོ་ཡག་ལ་གང་ཚོད་དེབ་རེ་རེ་བཟོ་ཡག་དེ་ནས་དེབ་ཀྱི་དཀར་ཆག་དང་དེ་ནས་ཅིག་གོ་རིམ་འདྲ་བོ་སྒྲིག་ཡག་དང་རྒྱབ་ཤོག་འདྲ་བོ་དེ་འདྲས་བཟོ། འོ་དེ་འདྲས་ཟེར་ཡག་དུས་ཚོད་མང་པོ་ཞིག་འགོར་རེད། དེབ་རེ་རེ་བཞིན་ད་དེ་བཟོ་དགོས་ཀྱི་ཡོད་རེད་བ། དེབ་གསར་པ་རེ་རེ་ཡར་དེ་ནས་བླུགས་དུས་ཁོ་རང་ཡར་རེ་རེ་བཟོ་དགོས་ཡོད་རེད་བ། རེད་རེད། དེབ་རེ་རེ་བཟོ་རེ་རེ་བཟོ་དགོས་རེད། དང་པོ་ད་སོ་སོ་བཟོ་ཚར་དེ་དང་པོ་སྒྲོམ་འདྲ་བོ་འདི་དེ་བཟོ་ཅིག་བཟོས་ཡོང་ནའང་དེ་དེ་སུ་ད་གང་ཟེར་ན་འཇོག་ནི་དེ་སུ་ལྷག་འདུག་ད་ད་ལྟ་ཁྱེད་ཀྱིས་དྲ་རྒྱ་དང་ངོ་སྤྲོད་བཟོས་ཀྱི་འདུག་དེ་ཁ་ངོ་བལྟ་འོང་དུས་ནང་ལོགས་ལ་དེབ་མང་པོ་དྲ་མོ་ཅིག་སྒྲིག་གི་འདུག་ད་ཁྱེད་ཀྱིས་ད་ལྟ་བར་དུ་ལ་དེ་གའི་དེ་ནང་ལོགས་ལ་ད་ཡར་བླུགས་བཞག་འདུག་གི་དེབ་ག་ཚད་ཙམ་ཅིག་ཡོད་རེད། དེ་ཕལ་ཆེར་ད་100་ལྷག་ཙམ་ཅིག་སླེབས་ཡོད་རེད་ད་ལྟ་དེབ། ད་དེ་གའི་དེ་ད་ལྟ་ཁྱེད་གསུངས་པ་ནང་བཞིན་ཁྱེད་ཨའི་ཕེ་ཌི་དང་ཨའི་ཕོན་དང་ད་དེ་འདྲ་ཡོད་ན་ཀམ་པུ་ཊར་དང་ཤེས་མ་དགོས་པའི་ཐོག་ནས་ད་རིན་མེད་དུ་མར་ཕབ་ལེན་བཟོ་ནས་ལྟ་ཐུབ་ཡོད་རེད་བ་སུ་ཡིན་ན། རེད་རེད། དེ་ད་ད་ལྟ་སྤྱི་བཏང་གི་ཁོ་རང་གི་ད་ལྟ་ཨི་བུག་ཟེར་ཡ་དེ་འཕྲུལ་དེབ་དེ་ཁོ་རང་སྐད་ཀྱི་ག་རེ་ཟེར་དགོས་རེད། ཨའི་ཕེ་ཌི་དང་དེ་ཚོ་དེབ་ཀློག་ཡ་དམིགས་བསལ་ད་ལྟ་བཟོས་བཞག་ཡ་དེ་ཚོ་ལ་དམིགས་བསལ་བཟོས་བཞག་ཡོད་རེད། ཡིན་ན་དེ་ཀམ་པུ་ཊར་ད་གློག་ཀླད་ཀྱི་ནང་ལ་ཀློག་ན་ཀློག་ཐུབ་ཡོད་རེད། དེ་ངས་ད་ལྟ་དེ་དེབ་གསར་པ་མང་ཆེ་བ་དེ་ད་ལྟ་PDF་ཟེར་ཡ་དེ་དང་། དེ་ནས་གཞན་པ་ཅིག་ཨི་ཕབ་ཟེར་ནས་ད་ལྟ་དེ་ཅིག་དེ་ཨའི་ཕེ་ཌི་དེ་ཚོ་ནང་ཀློག་ཡ་གདམ་ག་བྱེད་ཡ་རྒྱུ་དེ་འདྲ་ཅིག་བཟོ་ཐུབ་ན་བསམ། ད་ལྟ་ད་མཇུག་མ་ངས་ད་ལྟ་ཐོན་གསར་པ་དེ་ཚོ་ལ་ངས་དེ་འདྲ་གདམ་ག་ཡོད་ཡ་བཟོས། ད་ཁྱེད་ཀྱིས་དེ་འདྲ་གི་བོད་ཡིག་གི་ད་དེབ་མང་པོ་ཅིག་རིན་མེད་དུ་ཀློག་ཐུབ་པ་ཅིག་བཟོ་ཡ་དེ། ད་དབྱིན་ཇི་བོད་སྐད་ཡིག་ཤེས་མཁན་ཡོད་ད་ཡོད་རྒྱུ་རེད་དེ། བརྒྱ་ཆ་90་དེ་བོད་པ་རང་ཆགས་ཀྱི་ཡོད་རེད། ད་དེ་ཚོ་ལ་ཅིག་དེ་འདྲ་གི་བོད་ཀྱི་སྐད་ཡིག་གི་ཐོག་ནས་ད་དེབ་མང་པོ་ཅིག་རིན་མེད་དུ་ཀློག་ཐུབ་པ་བཟོ་དགོས་པའི་རྒྱུ་མཚན་དང་དམིགས་ཡུལ་འདྲ་བོ་དེ་ག་རེ་ཡིན་ན། ཡང་ཆོས་ཕྱོགས་ནས་ཅིག་བཤད་ན་ཅིག་དགེ་བ་དང་ཚོགས་བསགས་ཡ་ཟེར་བ་དང་། ཡང་དེ་མ་ཡིན་པའི་ཆབ་སྲིད་ཀྱི་ཐོག་ནས་འགྲེལ་བཤད་ཅིག་ཡང་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཟེར་བ་ད་དེང་སང་གི་ཅིག་བཤད་ཡ་མང་པོ་ཅིག་ཡོད་རེད་བ། ངས་ད་ལྟ་དེ་བཟོ་ཡག་དེ་ད་འདི་འདྲ་ཞིག་ང་རང་གི་ད་སྤྱི་བཏང་ད་བོད་ཀྱི་རིག་གཞུང་ལ་ཨིན་ཊ་རེ་སི་ཅིག་ཐོགས་ཀྱི་རེད་བསམ། དེ་འདྲ་བྱས་ནས་ད་ལྟ་ཕར་རིན་མེད་བཏང་སོ་སོ་གི་ག་རེ་ཟེར་དགོས། སོ་སོ་གི་ལས་ཀ་གི་པར་ནས་ད་དུས་ཚོད་དེ་བེད་སྤྱོད་བྱེད། སོ་སོ་དེ་འདྲ་བཟོ་གང་ཐུབ་བཟོ། དེ་རིན་མེད་བྱས་དེ་འདྲ་སེ་བཏང་ད་ཡིན་བཏང་ཡ་ཡང་། ད་ཁྱེད་ཀྱིས་དེ་འདྲའི་ཅིག་གི་དཀའ་ལས་ཆེན་པོ་ཅིག་བརྒྱབ་དུས་ད་དེ་གི་ཕན་ཐོགས་འདྲ་དེ་ག་ཚད་ཙམ་ཅིག་ཡོང་གི་རེད་དགོངས་འདུག་ད་དེ་ང་རང་གི་ད་བསམ་པ་ལ་ཕན་སེམས་འདྲ་བོ་ད་བྱས་ཡིན་བཟོ་གང་ཐུབ་བཟོ་ཡོད། དེ་ནས་གཞན་པ་ད་ཕན་དངོས་གནས་ད་ཐོགས་དང་མི་ཐོགས་ད་སོ་སོ་དེ་དེབ་ཀློག་མཁན་དང་དེ་སོགས་ཀྱི་ཧ་གོ་རོགས་ད་ཁོང་ཚོ་ག་རེ་ཟེར་ན་བེད་སྤྱོད་བྱེད་མཁན་ལ་ཁོང་ཚོ་ཕན་ཐོགས་དེ་དང་ང་ལ་ད་ཕན་ཐོགས་མང་པོ་འདུག་ཟེར་མི་མང་པོ་གི་ཡི་གེ་འདི་སླེབས་ཏེ་ཟེར་དེ་གི་དེ་སེམས་ཤུགས་འདྲ་བོ་སྤར་སོང་། དེ་ཡིན་ན་ད་མི་གཞན་པ་བེད་སྤྱོད་བྱེད་མཁན་ག་ཚད་མང་ན་ད་དེ་དང་ཡག་ཡོད། ད་ད་ལྟ་ཁྱེད་ཀྱི་དེབ་དེ་གི་ཚང་མ་ཁྱེད་རིན་མེད་དུ་དེ་བཟོ་གི་ཡོད་རེད། ཡིན་ན་ཡང་ད་མ་འོངས་པ་ལ་ཁྱེད་ཡང་དཀའ་ངལ་འདི་དེ་འདྲའི་འོག་ནས་བཙོང་ཡག་གི་ད་དེ་འདྲ་གི་ཡང་འཆར་གཞི་འདི་ཅི་ཡོད། དེབ་བཙོང་ཡག་གི་འཆར་གཞི་དེ་འདྲ་ཅི་ཡང་མེད་ལ། དེ་ད་ལྟ་ངས་ཚང་མ་ཆ་ཚང་པ་རིན་མེད་བཏང་ཡག་ཡིན། ད་སོ་སོ་གི་ཅིག་འགྲོ་སོང་འདྲ་བོ་ད་དེ་འདྲ་དུས་ཚོད་དང་ད་དུས་ཚོད་དེ་འགྲོ་སོང་མང་པོ་བཏང་ཡག་གི་དུས་ཚོད་གི་སོ་སོ་གི་ད་མི་བྱེ་བ་གི་ག་རེ་ཟེར་དགོས་རེད། གདམ་ག་འདྲ་བོ་བྱས་ཁོང་ཚོ་གི་ཞལ་འདེབས་འདྲ་བོ་ད་ང་ལ་གནང་འདུག་བྱུང་ན་ད་གནང་ས་ད་ག་རང་བཞག་ཡོད་རེད། དེ་མ་བྱུང་ན་དེ་ད་ག་རང་ཕབ་ལེན་བྱས་རིན་མེད་ཤ་སྟག་རེད་མ་གཏོགས་དེ་བཙོང་ཡག་གི་དམིགས་ཡུལ་ཅི་ཡང་མེད། ཨ་ནི་ཅིག་ཞལ་འདེབས་གནང་སྙིང་ཡོད་ན་ཕུལ་ས་དེ་ག་རང་བཞག་ཡོད་ཟེར་དུས་ད་ག་འདྲ་ཟེར་གི་ཡོད་རེད། དེ་དྲ་རྒྱ་དེ་ནང་ཟེར་གི་ཡོད་རེད་བ། ཞལ་འདེབས་སྤྲད་ས་དེ་ད་ཟུར་ཁ་རང་ལ་དེ་ཞལ་འདེབས་ཟེར་དེ་ག་ཅིག་གནོན་ས་ཅིག་ཡོད། དེ་ནང་དེ་གནོན་ཚར་ན་ཨ་ནི་པེ་ཕལ་ཟེར་ཡ་དེ་ཡིན་ན་རེད། ཡང་ན་སོ་སོ་གི་ཅིག་བི་ཟ་ཀར་དང་དེ་ཚོ་གི་པེ་ཕལ་མེད་ན་དེ་ག་རང་ཀར་དེ་ཨང་གྲངས་བླུགས་དེ་བཏང་ཡ་ཡོད་རེད། དེ་གཞན་པ་ང་ལ་ཤར་རྒྱག་འབྲེལ་བ་བྱས་ཡོང་ན་ང་གི་ཅིག་ཆེག་དེ་འདྲས་གནང་ན་ཡང་ཁ་བྱང་སྤྲད་ཕར་འབུལ་ཆོག་ར། ད་ཁྱེད་ཤར་རྒྱག་འབྲེལ་བ་བཟོ་དགོས་ན་ད་འབྲེལ་བ་བཟོ་ས་ད་ལྟ་གོང་དུ་ཁྱེད་ཀྱིས་གསུངས་པའི་དྲ་རྒྱ་དེ་ཁ་ངོ་བ་ཡིན་ན་དེའི་ནང་ལོགས་ལ་ཚང་མ་ཡོད་རྒྱུ་རེད། ཡོད་རེད་ཡོད་རེད་ལགས། འབྲེལ་གཏུག་ཟེར་དུས་ན་དེ་ལེ་ཚན་ཅིག་ཡོད། དེ་ནང་ནས་ཤར་རྒྱག་འབྲེལ་བ་བྱེད་ས་ཡོད་རེད། ད་ད་ལྟ་ཁྱེད་ཀྱིས་དེ་གི་ཐོག་ལ་སྤྱིར་བཏང་གི་ལས་ཀ་ཚར་བའི་རྗེས་སུ་ད་ཁོ་རང་རང་གི་ཆེད་དུ་ཉི་མ་གཅིག་ལ་ཆུ་ཚོད་དྲུག་བདུན་དུས་ཚོད་གཏོང་ཡ་དེ་ཕལ་ཆེར་ཧང་སང་ཡིན། ད་བློས་གཏོང་ཆེན་པོ་ཅིག་རེད། ད་དེ་འདྲ་ཅིག་དཀའ་ལས་བརྒྱབ་པའི་ཐོག་ནས་ཡང་དེ་བེད་སྤྱོད་བཏང་ནས་ལྟ་མཁན་དང་ཀློག་མཁན་ཡོད་ལ་ཅིག་དམིགས་བསལ་གྱི་ཅིག་འབོད་སྐུལ་ཞུ་ཡ་འདྲ་བྱས་ཡོད། འབོད་སྐུལ་ཟེར་ད་ཁྱེད་རང་ང་ད་དུས་ཚོད་མང་པོ་སྤྱད་དེ་ཟེར་དུས་ད་ཁྱེད་རང་སོ་སོ་གི་ད་ཀྱི་འདི་ཕན་ཐོགས་འདྲ་བོ་མཐོང་འདུག་ན་དེ་ང་ལ་ཅིག་རོགས་པ་བྱས་ན་དེ་སུ་ང་རང་གི་དེ་ཡར་རྒྱས་བཏང་ཡ་དང་འཛིན་སྐྱོང་བྱེད་ཡ་དེ་དྲ་རྒྱ་དང་ད་དེ་ཚོ་དེ་བཟོ་བྱེད་ཀྱི་མཉེན་ཆས་དེ་ཚོ་ཧ་ལམ་ལོ་རེ་རེ་ནང་འགྱུར་བ་ཐེབས་ཡིན་པ་རེད། དེ་ཡར་སྤུས་དག་བཟོ་ཡ་དང་དེ་ནས་འཛིན་སྐྱོང་བྱེད་ཡ་དང་ཡར་དེབ་མང་སུ་བཏོན་ཡ་དང་དེ་གའི་ལ་སྤྱི་བཏང་གི་ད་ཕྱི་ལོགས་ནས་ང་ལ་རོགས་པ་གནང་མཁན་དེ་འདྲ་བྱུང་ན་ད་དེ་ཚོ་ཕན་ཐོགས་ཕལ་ཆེར་ཆེན་པོ་ཡོད་ས་རེད་བསམ་འདུག་ང་རང་གི་ཅིག་དུས་ཚོད་ཏོག་ཙམ་མང་ཕར་ལས་ཀ་བྱེད། ལས་གཞི་དེ་རྒྱ་ཆེ་རུ་བཏང་ཡ་དང་སྤུས་དག་རུ་བཏང་ཡ། རྒྱ་ཆེར་བཏང་ཡ། མང་སྤུས་དག་རུ་བཏང་ཡ་དང་དེབ་སྒྲུག་ཡ་དེ་ཚོ་དེ་ཚོ་མང་ཙམ་སྒྲུག་ཐུབ་ཡ་གི་ཅིག་ག་རེ་ཟེར་དགོས་རེད། གོ་སྐབས་འདྲ་བོ། ཆ་རྐྱེན་འདྲ་བོ། ཏན་ཏན་ཆ་རྐྱེན་འདྲ་བོ་སྤྲད་རེད་བསམ་འདུག་ལགས་སོ་ལགས་སོ། ནས་ད་རེས་བཅར་འདྲི་ཞུ་ཡ་གོ་སྐབས་གནང་བ་དེར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་བློ་བཟང་ཤེས་རབ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་དེ་རིང་བོད་རྒྱལ་ལོ་2139། རབ་བྱུང་17པའི་ཆུ་འབྲུག་བོད་ཟླ་6པའི་ཚེས་3། ཕྱི་ལོ་2012ཀྱི་ཟླ་7པའི་ཚེས་22། གཟའ་ཉི་མ་ཉིན་མོའི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་རྒྱང་སྲིང་ཞུ་གི་ཡིན། དེ་ནས་དེ་རིང་ལས་རིམ་ཁག་གི་ཐོག་མར། གངས་ལྗོངས་མཁས་པའི་ལྷན་ཚོགས་ཐེངས་9པ་དེ་མདོ་ཁམས་སྐྱེ་རྒུ་མདོ་ཁྲི་འདུ་རྫོང་ལབ་དགའ་ལྡན་མདོ་སྔགས་བཤད་སྒྲུབ་འཕེལ་རྒྱས་གླིང་དུ་ཚོགས་ཡོད་པའི་སྐོར་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་དཔེ་དེབ་རྒྱབ་ལོགས་ཀྱི་ལེ་ཚན་གྱི་ནང་སྨར་ཁམས་ཕུར་པ་སྤུན་གྱིས་བརྩམས་པའི་ཆུ་སྒང་གི་ལོ་རྒྱུས་ཤིག་དང་། མཐའ་མཇུག་ཏུ་བོད་ཀྱི་གློག་རྡུལ་འཕྲུལ་དེབ་སྐོར་གྱི་ཆེད་སྒྲིག་ཞེས་པའི་ལེ་ཚན་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་རིམ་པ་བཞིན་གསན་རོགས་ཞུ། དེ་རིང་གི་ཆེད་སྒྲིག་གི་ལེ་ཚན་འདི་གའི་ནང་ལ་བོད་ཀྱི་གློག་རྡུལ་འཕྲུལ་དེབ་བཟོ་སྐྲུན་བྱེད་མཁན་ཨ་མི་རི་ཀའི་མངའ་སྡེ་ནེའུ་ཇར་སི་ནང་བཞུགས་བསྡད་མཁན་ནང་ཆེན་བཀྲ་ཤིས་ལགས་སུ་དེའི་སྐོར་གྱི་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཐོག་མ་དེ་ལ་ད་དེང་དུས་ཀྱི་འཕྲུལ་ཆས་ཨི་བུག་ཟེར་བ་དེ་བརྒྱུད་ནས་བོད་ཡིག་གི་དཔེ་དེབ་མང་པོ་ཅིག་ད་རིན་མེད་དུ་ཀློག་ཐུབ་ཐུབ་དེ་འདྲ་ཅིག་ཁྱེད་ཀྱིས་བཟོས་ཡོད་ས་རེད། ད་དེ་གི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་གྱིས་དང་། ལགས་སོ། དང་པོ་དེ་ད་ཨི་བུག་ཟེར་ནས་སྤྱིར་བཏང་གི་ད་ཨི་བུག་ཟེར་ཡ་དེ་དེང་སང་གི་ག་རེ་ཟེར་དགོས་རེད། ཕྱི་རྒྱལ་ནང་ལོགས་ནས་ད་ལྟ་དེ་ཁ་པར་དང་ནི་ལག་པ་འཁྱེར་ཡག་ཅིག་ད་ཨའི་པེཌ་དང་དེ་ཚོ་མང་པོ་ཅིག་དར་དེ་ཡིན་དུས་དེ་འདྲའི་ནང་ལོགས་ལ་ད་དེབ་ཀློག་ཡག་སྟབས་བདེ་བོ་དེ་འདྲའི་བཟོ་ཡག་གི་ད་བཟོ་ཡག་ཟེར་མིན་ད་གང་འདྲ་མང་པོ་ཅིག་བཟོ་འདུག་དེ་བྱས་དེབ་ཁང་དེ་ཚོ་སྒོ་རྒྱག་འོ་དེ་འདྲའི་མང་པོ་ཆགས་ཡིན། དེ་ངས་སྤྱིར་བཏང་བཟོ་ཡག་དེ་དང་པོ་སྤྱིར་བཏང་ང་རང་འཕྲུལ་ཆས་ར་དགའ་བོ་དེ་འདྲའི་ཞེ་དྲག་ཡོད། འོ་དེ་བྱས་ཨ་ནི་དེ་ད་ཟླ་ཉིན་ད་ལོ་གཅིག་ལྷག་ཙམ་རིང་ངས་དེ་ཚོད་ལྟ་འདྲ་བོ་བྱས། དེ་འདྲའི་སོ་སོ་རང་ཚོད་ལྟ་འདྲ་བོ་བྱས་དེ་ཆ་ངེས་བྱུང་བ་དེ་འདྲ་བཟོས། ཨ་ནི་གཞན་པ་སོ་སོ་གི་གྲོགས་པོ་དེ་ཚོ་སྟེང་དེ་འདྲ་བྱས་དཔེ་ཡག་པོ་འདུག་ལབ། འོ་དེ་འདྲ་བྱས་དེ་ངས་དེ་སུ་ཡར་མང་སུ་བཟོ་ཡག་འདྲ་བོ་འགོ་བཙུགས། ཨ་ནི་རྗེས་ནས་ཡར་མང་པོ་ཨོ་སི་རི་ཚར་དེ་ངས་དྲ་རྒྱ་དེ་འགོ་བཙུགས་ནས་ཡར་དྲ་རྒྱ་དེ་བཟོས། དེ་སེམས་ཅན་དེ་སུ་ཅིག་ཁྱབ་བསྒྲགས་འདྲ་བོ་དུ་མ་རེད། ད་དེ་སུ་ཕྱིན་ཡོད་རེད། ད་ད་ལྟ་ཁྱེད་ཀྱིས་དེ་གི་དྲ་རྒྱ་ཅིག་བཟོས་ཡིན་གསུང་གི་འདུག་དྲ་རྒྱ་དེ་གི་མིང་ག་རེ་དེ་ག་འདྲས་སེ་བཏགས་དགོས་ཀྱི་རེད། དྲ་རྒྱ་ཁོ་རང་གི་ཁ་བྱང་དེ་ Tibetan eBooks། ཨི་བུག་ཟེར་ན་འགྲིག་བུག་ཟེར་ན་འགྲིག་གི་རེད། ད་རང་བྱས་ན་འགྲོ་ཆོག་རེད། ད་དེ་ཁྱེད་ཀྱིས་བཟོ་དུས་ཅིག་ག་རེ་ཟེར་དགོས་རེད། ད་དང་པོ་ཅིག་སྒྲོམ་གཞི་འདྲ་དེ་ཅིག་བཟོ་དགོས་ཀྱི་རེད། དེ་བཟོ་ཡ་ལ་མང་པོ་ཅིག་ཅིག་བྱས་ན་འགོར་ཡོད་ཀྱི་རེད། ཨ་ནི་ཡང་བྱེ་བྲག་དེབ་རེ་རེ་ཞིག་དེ་ནང་ཕར་བླུགས་དུས་དོ་ད་དེ་འདྲ་ག་འདྲ་འདྲ་བཟོ་དགོས་རེད་དེ། དེབ་དེ་བཟོ་ཡག་ལ་ད་ལྟ་ངས་སྤྱིར་བཏང་བེད་སྤྱོད་བྱེད་ཡག་གི་ད་མཉེན་ཆས་དེ་ད་ལྟ་ཨེ་ཌོ་བི་གི་ཨིན་ཌི་ཛའིན་ཟེར་ན་སྤྱིར་བཏང་གི་འཛམ་བུ་གླིང་ད་དེབ་བཟོ་ཡག་གི་དེ་འདྲའི་གི་མཉེན་ཆས་དེ་རེད། དེའི་ནང་བཟོ་དུས་དེ་ ད་ལྟ་བོད་ཡིག་དེ་ཡིན་གཅིག་མིན་གཅིག་དེ་ཡུ་ནི་ཀོཌ་ཟེར་ཡ་དེ་གི་དེ་ག་རེ་ཟེར་དགོས། ད་ལྟ་སྨོན་ལམ་གྱི་བོད་ཡིག་དང་ཡང་ན་ཧི་མ་ལ་ཡའི་བོད་ཡིག་དེ་ཚོ་མེད་ན་ཡང་གཞན་པ་དེ་ཚོ་འགྲོ་གི་མི་འདུག་གཞན་པ་ག་ཚོད་གཞན་པ་དེ་ཚོ་ལ་ཡིན་ན་སོ་སོ་གི་དེ་ཡིག་གཟུགས་དེ་ལྗིད་མོ་རྒྱག་ནས་ཚུར་སྦྱོར་འདུག་དགོས་རེད། འོ་དེ་འདྲས་དེ་དེ་ནས་བཟོ་ཡག་ལ་ད་དུས་ཚོད་མང་པོ་ཅིག་འགོར་རོགས་རེད། དེ་བཟོ་ཡག་ལ་གང་ལྟར་དེབ་རེ་རེ་བཟོ་ཡག་དེ་ནས་དེབ་ཀྱི་དཀར་ཆག་དང་དེ་ནས་ཅིག་གོ་རིམ་འདྲ་བོ་སྒྲིག་ཡག་དང་རྒྱབ་ཤོག་འདྲ་བོ་དེ་འདྲས་བཟོ། འོ་དེ་འདྲས་ཟེར་ཡག་དུས་ཚོད་མང་པོ་ཞིག་འགོར་རེད། དེབ་རེ་རེ་བཞིན་ད་དེ་བཟོ་དགོས་ཀྱི་ཡོད་རེད་བ། དེབ་གསར་པ་རེ་རེ་ཡར་དེ་ནས་བླུགས་དུས་ཁོ་རང་ཡར་རེ་རེ་བཟོ་དགོས་ཡོད་རེད་བ། རེད་རེད། དེབ་རེ་རེ་བཟོ་རེ་རེ་བཟོ་དགོས་རེད། དང་པོ་ད་སོ་སོ་བཟོ་ཚར་ཏེ་དང་པོ་སྒྲོམ་འདྲ་བོ་འདྲ་དེ་བཟོ་ཅིག་བཟོས་ཡོང་ན་ཏེ་ཏེ་ད་གང་ཟེར་ན་མགྱོགས་ནི་ཏེ་ལྷག་འདུག་ད་ད་ལྟ་ཁྱེད་ཀྱིས་དྲ་རྒྱ་དང་ངོ་སྤྲོད་བཟོས་ཀྱི་འདུག་དེ་ཁ་ངོ་བལྟ་འོང་དུས་ནང་ལོགས་ལ་དེབ་མང་པོ་དྲ་མོ་ཅིག་སྒྲིག་གི་འདུག་ད་ཁྱེད་ཀྱིས་ད་ལྟ་བར་དུ་ལ་དེ་ནང་ལོགས་ལ་ད་ཡར་བླུགས་བཞག་འདུག་གི་དེབ་ག་ཚད་ཙམ་ཅིག་ཡོད་རེད། དེ་ཕལ་ཆེར་ད་100ལྷག་ལྷག་ཙམ་ཅིག་སླེབས་ཡོད་རེད། ད་ལྟ་དེབ། ད་དེ་གའི་དེ་ད་ལྟ་ཁྱེད་གསུངས་པ་ནང་བཞིན་ཁྱེད་ཨའི་ཕེ་ཌི་དང་ཨའི་ཕོན་དང་ད་དེ་འདྲ་ཡོད་ན་ཀམ་པུ་ཊར་དང་ཤེས་མ་དགོས་པའི་ཐོག་ནས་ད་རིན་མེད་དུ་མར་ཕབ་ལེན་བཟོ་ནས་ལྟ་ཐུབ་ཡོད་རེད་བ། སུ་ཡིན་ན། རེད་རེད། དེ་ད་ད་ལྟ་སྤྱི་བཏང་གི་ཁོ་རང་གི་ད་ལྟ་ཨི་བུག་ཟེར་ཡ་དེ་འཕྲུལ་དེབ་དེ་ཁོ་རང་སྐད་དེ་ག་རེ་ཟེར་དགོས་རེད། ཨའི་ཕེ་ཌི་དང་དེ་ཚོ་དེབ་ཀློག་ཡ་དམིགས་བསལ་ད་ལྟ་བཟོས་བཞག་ཡ་དེ་ཚོ་ལ་དམིགས་བསལ་བཟོས་བཞག་ཡོད་རེད། ཡིན་ན་དེ་ཀམ་པུ་ཊར་ད་གློག་ཀླད་ཀྱི་ནང་ལ་ཀློག་ན་ཀློག་ཐུབ་ཡོད་རེད། དེ་ངས་ད་ལྟ་དེ་དེབ་གསར་པ་མང་ཆེ་བ་དེ་ད་ལྟ་PDFཟེར་ཡ་དེ་དང་། དེ་ནས་གཞན་པ་ཞིག་ཨི་ཕབ་ཟེར་ནས་ད་ལྟ་དེ་ཅིག་དེ་ཨའི་ཕེ་ཌི་དེ་ཚོ་ནང་ཀློག་ཡ་གདམ་ག་བྱེད་ཡ་རྒྱུ་དེ་འདྲ་ཅིག་བཟོ་ཐུབ་ན་བསམ། ད་ལྟ་ད་མཇུག་མ་ངས་ད་ལྟ་ཐོན་གསར་པ་དེ་ཚོ་ལ་ངས་དེ་འདྲའི་གདམ་ག་ཡོད་ཡ་བཟོས་ཡོད། ད་ཁྱེད་ཀྱིས་དེ་འདྲ་གི་བོད་ཡིག་གི་ད་དེབ་མང་པོ་ཅིག་རིན་མེད་དུ་ཀློག་ཐུབ་པ་ཅིག་བཟོ་ཡ་དེ། ད་དབྱིན་ཇིའི་བོད་སྐད་ཡིག་ཤེས་མཁན་ཡོད་ད་ཡོད་རྒྱུ་རེད་དེ། བརྒྱ་ཆ་90དེ་བོད་པ་རང་ཆགས་ཀྱི་ཡོད་རེད། ད་དེ་ཚོ་ལ་ཅིག་དེ་འདྲ་གི་བོད་ཀྱི་སྐད་ཡིག་གི་ཐོག་ནས་ད་དེབ་མང་པོ་ཅིག་རིན་མེད་དུ་ཀློག་ཐུབ་པ་བཟོ་དགོས་པའི་རྒྱུ་མཚན་དང་དམིགས་ཡུལ་འདྲ་བོ་དེ་ག་རེ་ཡིན་ན། ཡང་ཆོས་ཕྱོགས་ནས་ཅིག་བཤད་ན་ཅིག་དགེ་བ་དང་ཚོགས་བསགས་ཡ་ཟེར་བ་དང་། ཡང་དེ་མ་ཡིན་པའི་ཆབ་སྲིད་ཀྱི་ཐོག་ནས་འགྲེལ་བཤད་ཅིག་ཡང་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཟེར་བ་ད་དེང་སང་གི་ཅིག་བཤད་ཡ་མང་པོ་ཅིག་ཡོད་རེད་བ། ངས་ད་ལྟ་དེ་བཟོ་ཡག་དེ་ད་འདི་འདྲ་ཞིག་ང་རང་གི་ད་སྤྱི་བཏང་ད་བོད་ཀྱི་རིག་གཞུང་ལ་ཨིན་ཊ་རེ་སི་ཅིག་ཐོགས་ཀྱི་རེད་བསམ། དེ་འདྲ་བྱས་ད་ལྟ་ཕར་རིན་མེད་བཏང་སོ་སོ་གི་ག་ཞིག་སོ་སོ་གི་ལས་ཀ་གི་བར་ནས་ད་དུས་ཚོད་དེ་བེད་སྤྱོད་བྱེད་སོ་སོ་དེ་འདྲ་བཟོ་གང་ཐུབ་བཟོ། དེ་རིན་མེད་བྱས་དེ་འདྲ་སུ་བཏང་ད་ཡིན་བཏང་ཡ་ཡང་། ད་ཁྱེད་ཀྱིས་དེ་འདྲའི་ཅིག་གི་དཀའ་ལས་ཆེན་པོ་ཅིག་བརྒྱབ་དུས་ད་དེ་གི་ཕན་ཐོགས་འདྲ་དེ་ག་ཚད་ཙམ་ཅིག་ཡོང་གི་རེད་དགོངས་འདུག་ད་དེ་ང་རང་གི་ད་བསམ་པ་ལ་ཕན་སེམས་འདྲ་བོ་ད་བྱས་ཡིན་བཟོ་གང་ཐུབ་བཟོ་ཡོད། དེ་ནས་གཞན་པ་ད་ཕན་དངོས་གནས་ད་ཐོགས་དང་མི་ཐོགས་ད་སོ་སོ་དེ་དེ་ཀློག་མཁན་དང་དེ་སོགས་ཀྱི་ཧ་གོ་རོགས་ད་ཁོང་ཚོ་ག་བྱས་ན་བེད་སྤྱོད་བྱེད་མཁན་ལ་ཁོང་ཚོ་ཕན་ཐོགས་དེ་དང་ང་ལ་ད་ཕན་ཐོགས་མང་པོ་འདུག་ཟེར་མི་མང་པོ་གི་ཡི་གེ་འདི་སླེབས་ཏེ་ཟེར་དེ་གི་དེ་སེམས་ཤུགས་འདྲ་བོ་སྤར་སོང་། དེ་ཡིན་ན་ད་མི་གཞན་པ་བེད་སྤྱོད་བྱེད་མཁན་ག་ཚད་མང་ན་ད་དེ་དང་ཡག་ཡོད། ད་ད་ལྟ་ཁྱེད་ཀྱི་དེབ་དེ་གི་ཚང་མ་ཁྱེད་རིན་མེད་དུ་དེ་བཟོ་གི་ཡོད་རེད། ཡིན་ན་ཡང་ད་མ་འོངས་པ་ལ་ཁྱེད་ཡང་དཀའ་ངལ་འདི་དེ་འདྲའི་འོག་ནས་བཙོང་ཡག་གི་ད་དེ་འདྲ་གི་ཡང་འཆར་གཞི་འདི་ཅི་ཡོད། དེབ་བཙོང་ཡག་གི་འཆར་གཞི་དེ་འདྲ་ཅི་ཡང་མེད་ལ། དེ་ད་ལྟ་ངས་ཚང་མ་ཆ་ཚང་པ་རིན་མེད་ཀྱི་ཐོག་ནས་བཏང་ཡག་ད་སོ་སོ་གི་ཅིག་འགྲོ་སོང་འདྲ་བོ་ད་དེ་འདྲ་དུས་ཚོད་དང་ད་དུས་ཚོད་དཔེ་འགྲོ་སོང་མང་པོ་བཏང་ཡག་གི་དུས་ཚོད་ཀྱི་སོ་སོ་གི་ད་མི་བྱེ་བ་ཅིག་ག་རེ་ཟེར་དགོས་རེད། གདམ་ག་འདྲ་བོ་བྱས་ཁོང་ཚོ་གི་ཞལ་འདེབས་འདྲ་བོ་ད་ང་ལ་གནང་འདུག་བྱུང་ན་ད་གནང་ས་ད་ག་རང་བཞག་ཡོད་རེད། དེ་མ་བྱུང་ན་དེ་ད་ག་རང་ཕབ་ནས་བྱས་རིན་མེད་རིན་མེད་ཤ་སྟག་རེད་མ་གཏོགས་དེ་བཙོང་ཡག་གི་ཡོ་བྱད་ཡང་མེད། ཨ་ནི་ཅིག་ཞལ་འདེབས་གནང་སྙིང་ཡོད་ན་ཕུལ་ས་དེ་ག་རང་བཞག་ཡོད་ཟེར་དུས་ད་ག་འདྲ་ཟེར་གི་ཡོད་རེད། དེ་དྲ་རྒྱ་དེ་ནང་ཟེར་གི་ཡོད་རེད་བ། ཞལ་འདེབས་སྤྲད་ས་དེ་ད་ཟུར་ཀ་རང་ལ་དེ་ཞལ་འདེབས་ཟེར་དེ་ག་ཅིག་གནོན་ས་ཅིག་ཡོད་རེད། དེ་ནང་ལ་དེ་གནོན་ཚར་ན་ཨ་ནི་པེ་ཕལ་ཟེར་ཡ་དེ་ཡིན་ན་རེད། ཡང་ན་སོ་སོ་གི་ཅིག་བི་ཟ་ཀར་དང་དེ་ཚོ་གི་པེ་ཕལ་མེད་ན་དེ་ག་རང་ཀར་ཅིག་ཨང་གྲངས་བླུགས་དེ་བཏང་ཡ་ཡོད་རེད། དེ་གཞན་པ་ང་ལ་ཤར་རྒྱག་འབྲེལ་བ་བྱས་ཡོང་ན་ང་གི་ཅིག་ཆེག་དེ་འདྲས་གནང་ན་ཡང་ཁ་བྱང་སྤྲད་ཕར་འབུལ་ཆོག་ར། ད་ཁྱེད་ཤར་རྒྱག་འབྲེལ་བ་བཟོ་དགོས་ན་ད་འབྲེལ་བ་བཟོ་ས་ད་ལྟ་གོང་དུ་ཁྱེད་ཀྱིས་གསུངས་པའི་དྲ་རྒྱ་དེ་ཁ་ངོ་བ་ཡིན་ན་དེའི་ནང་ལོགས་ལ་ཚང་མ་ཡོད་རྒྱུ་རེད། ཡོད་རེད་ཡོད་རེད་ལགས། འབྲེལ་གཏུག་ཟེར་ན་དེ་ལེ་ཚན་ཅིག་ཡོད་རེད། དེ་ནང་ནས་ཤར་རྒྱག་འབྲེལ་བ་བྱེད་ས་ཡོད་རེད། ད་ད་ལྟ་ཁྱེད་ཀྱིས་དེ་གི་ཐོག་ལ་སྤྱིར་བཏང་གི་ལས་ཀ་ཚར་བའི་རྗེས་སུ་ད་ཁོ་རང་རང་གི་ཆེད་དུ་ཉི་མ་གཅིག་ལ་ཆུ་ཚོད་དྲུག་བདུན་དུས་ཚོད་གཏོང་ཡ་དེ་ཕལ་ཆེར་ཧང་སང་ཡིག་ད་བློས་གཏོང་ཆེན་པོ་ཅིག་རེད། ད་དེ་འདྲའི་ཅིག་དཀའ་ལས་བརྒྱབ་པའི་ཐོག་ནས་ཡང་དེ་བེད་སྤྱོད་བཏང་ནས་ལྟ་མཁན་དང་ཀློག་མཁན་ཡོད་ལ་ཅིག་དམིགས་བསལ་གྱི་ཅིག་འབོད་སྐུལ་ཞུ་ཡ་འདྲ་བྱས་ཡོད། འབོད་སྐུལ་ཞུ་ད་ཁྱེད་རང་ང་ད་དུས་ཚོད་མང་པོ་སྤྱད་དེ་ཟེར་དུས་ད་ཁྱེད་རང་སོ་སོ་གི་ད་ཀྱི་འདིར་ཕན་ཐོགས་འདྲ་བོ་མཐོང་འདུག་ན། དེ་ང་ལ་ཅིག་རོགས་པ་བྱས་ན་ཏོག་ཙམ་ང་རང་གི་དེ་ཡར་རྒྱས་བཏང་ཡ་དང་འཛིན་སྐྱོང་བྱེད་ཡ་དེ་དྲ་རྒྱ་དང་ད་དེ་ཚོ་དེ་བཟོ་བྱེད་ཀྱི་མཉེན་ཆས་དེ་ཚོ་ཧ་ལམ་ལོ་རེ་རེ་ནང་འགྱུར་བ་ཐེབས་ཡིན་པ་རེད། དེ་ཡར་སྤུས་དག་བཟོ་ཡ་དང་དེ་ནས་འཛིན་སྐྱོང་བྱེད་ཡ་དང་ཡར་དེབ་མང་སུ་བཏོན་ཡ་དང་དེ་གའི་ལ་སྤྱི་བཏང་གི་ད་ཕྱི་ལོགས་ནས་ང་ལ་རོགས་པ་གནང་མཁན་དེ་འདྲས་བྱུང་ན་ད་དེ་ཚོ་ཕན་ཐོགས་ཕལ་ཆེར་ཆེན་པོ་ཡོད་ས་རེད་བསམ་འདུག་ང་རང་གི་ཅིག་དུས་ཚོད་ཏོག་ཙམ་མང་ཕར་ལས་ཀ་བྱེད། ལས་གཞི་དེ་རྒྱ་ཆེར་བཏང་ཡ་དང་སྤུས་དག་བཏང་ཡ། རྒྱ་ཆེར་བཏང་ཡ། སྤུས་དག་བཏང་ཡ་དང་དེབ་སྒྲུག་ཡ་དེ་ཚོ་ཏོག་ཙམ་མང་སུ་སྒྲུག་ཐུབ་ཡ་གི་ཅིག་ག་རེ་ཟེར་དགོས་རེད། གོ་སྐབས་འདྲ་བོ། ཆ་རྐྱེན་འདྲ་བོ། ཏན་ཏན་ཆ་རྐྱེན་འདྲ་བོ་སྤྲད་རེད་བསམ་འདུག་ལགས་སོ་ལགས་སོ། ནས་ད་རེས་བཅར་འདྲི་ཞུ་ཡ་གོ་སྐབས་གནང་བ་དེར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ།